I was born in country, my Tibet, where the mountains kiss the sky, where the wind sings old prayers drifting by. Snow lines glow in the morning light. That land still lives in my soul forever. Snow lions roar all alone. My children, don't forget. Peace will prevail. Truth never dies. Unification glow. Grandfather's history carved in stone of a place we've always called our own country, my Tibet. Long before the world drew lines, we were there through endless times. I was born in country, my Tibet, in my heart, through every mile, through every tear, I carry you wherever I'm here. From the peaks to valleys deep, in my blood your spirit keeps. I belong, I won't forget. My country, my Tibet. Hey, ཕ་ཡུལ་ཐག་རིང་གང་དུ་འགྲོ་ན་ཡང་། སྙིང་ཁོང་རུས་པར་འཆང་ཡོད། ང་ག་ནས་ཡིན་བརྗེད་མེད། ང་ཡི་རྒྱལ་ཁབ་ང་ཡི་བོད། Timro desh, timro Tibet, तिम्रो मुटुमा सधैँ राख्नु। जति टाढा तिमी पुगे पनि तिम्रो माया कहिल्यै नमर्नु। देश तिम्रै हुन्, बिर्सिन कहिल्यै। महान देश तिम्रो तिब्बत। Prayer flags disseminate blessings, good fortune to all beings. Echo songs of peace and compassion. Footsteps left in ancient trails. Whisper truths the wind still tells. We didn't choose where time would go, but roots like ours still always grow, even far from home's embrace. I see your light in every place. I was born in country, my Tibet. I was born in country, my Tibet. I was born in country, my Tibet. No border can erase the name. No silence can put out the flame. Tibetan rise and hope, we stand in truth, holding on to roots of youth. མིག་ནི་ས་དང་ནུབ་མི་ནུས། དགྲ་མེད་ཀྱི་མེ་ལྕེ་སེལ་མི་ཐུབ། བ་ཚའི་རེ་བའི་ནང་ནས་ལངས། བདེན་པའི་ནང་དུ་བརྟན་པར་གནས། གཞོན་ནུའི་རྩ་བ་ཟིན་ནས་ཀྱང་། तेरा देश तेरा तिब्बत, तेरे दिल विच सदा वसदा। भावें तू किन्ना भी दूर चला जावें, तेरा प्यार कदे नहीं मरदा। देश तेरा ही है, कदे ना भुल्ली। महान देश तेरा तिब्बत। بلدك تبت تسكن في قلبك دايما، مهما ابتعدت كثيرا، حبك لها لا يموت أبدا. الوطن وطنك لا تنسى أبدا. የዓለምን ወጠን አዚም திப்தக். உன் நாடு உன் திபெத், உன் இதயத்தில் எப்போதும் வாழ்கிறது. நீ எவ்வளவு தூரம் சென்றாலும் உன் அன்பு ஒருபோதும் மறையாது. இந்த நாடு உன்னது. ஒருபோதும் மறந்திடாதே. மகத்தான நாடு உன் திபெத். তোমার দেশ, তোমার তিব্বত, তোমার হৃদয়ে চিরদিন বাস করে। তুমি যত দূরেই চলে যাও না ནུའི་སྐུ་ལུས་འཆང་དབང་པོ། ཤེས་རབ་སྒྲོན་མེས་རབ་ཏུ་བརྒྱན། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་དེ་རིང་འདི་དགུ་པ་པོ་ང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་བརྙན་ལེགས་པར་གྲུབ་པའི་ད་རབ་གནས་ཀྱི་ཉིན་མོ་འདིའི་སྐབས་ལ་ཡ་དེ་ཆིབས་བསྒྱུར་བསྐྱངས་པའི་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་མཆོག་རེད། ད་ག་ནང་བཞིན་གྱི་སྤྱི་ཁྱབ་དྲུང་ཆེ་མཆོག་དགུ་པ་པོ་སློབ་གྲྭའི་སློབ་སྤྱི་མཆོག་དང་དེ་བཞིན་དུ་དགེ་ལས་སློབ་ཕྲུག་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ད་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དུས་ང་རང་ཡིན་ན་ཡང་དགུ་པ་པོ་ལ་ཡ་ད་དེ་སྔོན་ཐེངས་མ་གཉིས་བཅར། དེ་རིང་ཐེངས་མ་གསུམ་པ་དུ་བཅར་ཡ་བྱུང་བ་དང་། ལྷག་པར་དུ་སློབ་གྲྭའི་ནང་ལོགས་ལ་ཡ་ང་རང་ཚོ་བསོད་ནམས་ཀྱི་རྟེན་ལ་ཡ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་བརྙན་འཇོན་ཚང་ཕུན་སུམ་ཚོགས་པ་འདི་འདྲས་ཅིག་གྲུབ་པ་མཇལ་ཡོང་དུས་ཞེ་དྲག་གི་དགའ་ཚོར་བྱུང་ལ། ཐོག་མར་འདི་འདྲས་ཀྱི་སྐུ་བརྙན་གྲུབ་པ་ལ་ཡ་དེའི་ཐོག་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་སྐུ་ལས་སྐྱོན་མཁན་དང་ཐུགས་ཁུར་བཞེས་མཁན་ཚང་མ་ལོག་ལ་ཡ་ཐོག་མར་ཐུགས་རྗེ་ཆེ་ཞེས་ཞུས་པ་དང་མཉམ་དུ། ད་གིན་དེ་སློབ་གྲྭའི་དབུ་འཛིན་མཆོག་གིས་ད་སློབ་སྤྱི་མཆོག་གིས་གསུངས་པ་ནང་བཞིན་གྱི་རྗེ་བཙུན་འཇམ་པའི་དབྱངས་སྐུ་བརྙན་འདི་འདྲ་ཞིག་བཞེངས་ཡག་དེ་ཡང་ད་གཙོ་བོ་ང་ཚོ་སློབ་གྲྭ་འདིའི་ནང་ལོགས་ལ་ཡ་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་རྣམ་པ་ཚོ་གི་སློབ་སྦྱོང་རེད་བ་དང་སློབ་སྦྱོང་གི་སྦྱངས་འབྲས་ཕུན་སུམ་ཚོགས་པ་ཡག་པོ་ཡོང་ཡག་གི་ཆེད་དུ་དེ་སྐུ་བརྙན་དུ་བཞེངས་གནང་པ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་དུ་སྤྱིར་བཏང་ང་རང་ཚོ་གི་ལྷ་རྩ་ཆེན་པོ། ཡི་དམ་རྩ་ཆེན་པོ། ལྷ་མཆོག་རྩ་ཆེན་པོ་མང་པོ་ཡོད་རེད། མང་པོ་ཡོད་པའི་ནང་ནས་རྗེ་བཙུན་འཇམ་པའི་དབྱངས་འདི་ཤེས་རབ་ཀྱི་ལྷ་མཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ལ་ཡང་གསོལ་བ་བཏབ། རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་བགྲངས། རྗེ་བཙུན་འཇམ་པའི་དབྱངས་སྒྲུབ་དེ་འདྲས་ཅིག་བྱས་པ་ཡིན་ན་ང་ཚོ་ཤེས་རབ་ཡར་རྒྱས་ཕྱིན་ནས་ཤེས་རབ་གོང་དུ་འཕེལ་ནས་ཨ་ནི་མཁས་པ་ཆགས་ཡག་གི་རྣམ་ཐར་མང་པོ་ང་རང་ཚོའི་ལོ་རྒྱུས་ནང་ལ་མང་པོ་ཞེ་དྲག་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ང་རང་ལ་ཡིན་པ་ཡིན་ན་ཡང་ད་ཆུང་ཆུང་སྐབས་ནས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ། ཨ་ར་པ་ཙ་བགྲངས། རིག་པ་འཕེལ་གྱི་རེད་ཟེར་བཀའ་ཡང་ཡང་གནང་མྱོང་། རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་ཡིན་ན་ཡང་ཐུན་མོང་གི་སྣང་ངོ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་སྒྲུབ་གནང་ནས་ཤེས་རབ་ཏུ་འཕེལ་སོང་ཟེར་ནས་ཞལ་དྲོན་མོ་ནས་དུ་བཀའ་ཕེབས་པ་དེ་འདྲ་ཞིག་བྱུང་མྱོང་། དེ་འདྲ་ཡིན་དུས་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ཤེས་རབ་ཀྱི་ལྷ་མཆོག་འགྲན་ཟླ་དང་བྲལ་བ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་རྗེ་བཙུན་འཇམ་པའི་དབྱངས་བསྒྲུབས་ནས་ང་ཚོའི་ཤེས་རབ་འཕེལ་བ་ཡིན་ན། འདི་ཤེས་རབ་འདི་དངོས་གནས་དྲང་གནས་ཀྱི་ཤེས་རབ་སྤུས་དག་པོ་ཅིག་ཡོང་གི་ཡོད་རེད། དཔེ་ཆའི་ནང་ལ་བྱས་པ་ཡིན་ན་ཤེས་རབ་འཆལ་བ་ཟེར་ཞིག་ཡོད་རེད། ཁ་ཤས་ཡང་ཤེས་རབ་ཆེན་པོ་ཆགས། ཤེས་རབ་ཆེན་པོ་འདི་སྐབས་རེ་བེད་སྤྱོད་ལོག་པ་ལ་བྱས་ནས་སྤྱི་ཚོགས་ལ་གནོད་ཡག་གཞན་ལ་གནོད་ཡག་གང་ལྟར་རྙོག་དྲ་བཟོ་ཡག་གི་རྐྱེན་ལ་འགྲོ་ཡག་ཤེས་རབ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྗེ་བཙུན་འཇམ་པའི་དབྱངས་བསྒྲུབས་ནས་ཤེས་རབ་འཕེལ་བ་འདི་ཤེས་རབ་འདི་སྤུས་དག་པོ་ཅིག་དང་ཤེས་རབ་འཆལ་བ་མ་ཡོང་ཡག་དངོས་གནས་དྲང་གནས་རང་གཞན་ཚང་མ་ལ་ཕན་ཐོགས་ཡག་གི་ཤེས་རབ་ཡོང་ཡག་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་རྗེ་བཙུན་འཇམ་པའི་དབྱངས་འདི་འདྲ་ཅིག་སྐུ་བརྙན་བཞེངས་ནས་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་མ་འོངས་པའི་སོན་རྩ་རྣམ་པ་ཚོ་གི་ཅིག་གི་སློབ་སྦྱོང་གི་སྦྱངས་འབྲས་གོང་ནས་གོང་དུ་འཕེལ་ཡག་ཅིག་དང་། ད་ག་ནང་བཞིན་གྱི་ད་དེ་བསོད་ནམས་བསགས་ཡག་ཅིག་ལྷག་པར་དུ་འདི་ནང་ན་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་རྣམ་པ་ཚོ་ད་ང་ཚོ་ཅིག་བོད་པ་ཡིན་ནའི་འདྲ། ཧི་མ་ལ་ཡ་ཡིན་ནའི་འདྲ། གང་ལྟར་ང་རང་ཚོའི་གི་མི་རིགས་འདི་ཆ་བཞག་པ་ཡིན་ན་ང་ཚོའི་མི་རིགས་འདི་ལ་ཡང་ཐུན་མོང་མ་ཡིན་པའི་གོམས་སྲོལ་དང་ད་ཅིག་ཞེ་པོ་ཅིག་གི་ཁྱད་ཆོས་ཡོད་པ་རེད། འདི་འདྲ་ཅིག་ཡིན་དུས་ང་ཚོ་སློབ་གྲྭའི་ཁོར་ཡུག་འདིའི་ནང་ལ་ཡིན་པ་ཡིན་ན་ཡང་སྐུ་བརྙན་རྩ་ཆེན་པོ་འདི་འདྲ་ཅིག་མཇལ་ཡག་ཡོད་དུས་ཤེས་རབ་འཕེལ་ཡག་དང་བསོད་ནམས་བསགས་ཡག་ཨ་ཅང་ཅང་འདིའི་སྒང་ལ་ཡིན་ན་ཡང་བག་ཆགས་ཁྱད་དུ་འཕགས་པ་བཞག་ཡག་ཅིག་དང་རང་མི་རིགས་ཀྱི་གོམས་གཤིས་དང་འདི་འདྲས་ཀྱི་ཡང་དངོས་གནས་དྲང་གནས་རྒྱུན་འཛིན་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོད་པ་ཡིན་དུས་ད་གིན་ཞུས་པ་ནང་བཞིན་གྱི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་འདི་འདྲས་ཡིན་དུས་ད་འདི་འདྲའི་སྐུ་བརྙན་བཞེངས་ཡག་དང་འདི་འདྲས་ཀྱི་ཐོག་ནས་ད་རྣམ་པ་ཚོ་སློབ་སྦྱོང་ཡག་པོ་ཡོང་ཡག་དང་འདི་འདྲས་ཀྱི་ཆེད་དུ་ཡིན་པ་རེད། འདིའི་ཐོག་ལ་ཡང་ད་རྒྱལ་བ་ཡིད་བཞིན་ནོར་བུ་གིས་ག་དུས་ཡིན་ན་ཡང་བཀའ་ཕེབས་ཀྱི་ཡོད་རེད། དེ་གོ་པལ་པུར་གྱི་སློབ་ཕྲུག་རྣམ་པ་གཙོས་པའི་ང་རང་ཚོའི་གཞོན་སྐྱེས་རྣམ་པ་ཚོ་མ་འོངས་པའི་སོན་རྩ་ཆགས་བསྡད་ཡོད་རེད། ཅེས་བོད་པའི་མ་འོངས་པའི་རེ་བ་བརྒྱབ་ས། ད་ག་ནང་བཞིན་གྱི་བོད་པའི་མི་རིགས་ཞུ་ནའི་འདྲ། འདི་དང་འབྲེལ་བ་ཡོད་པའི་ཧི་མ་ལ་ཡ་གི་མ་འོངས་པའི་རེ་བ་བརྒྱབ་ས་དེ་ཨ་ནི་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཧ་ལས་པའི་གལ་ཆེན་པོ་ཅིག་དང་། མ་འོངས་པ་དངོས་གནས་ཀྱི་སོ་སོའི་རྐང་པའི་སྒང་ལ་ཡིན་ན་ཡང་ཧྲ་ཏག་ཏག་ལངས་ཐུབ་པ། ད་ག་ནང་བཞིན་གྱི་བོད་པ་སྤྱི་པའི་ཐོག་ལ་ཡིན་ན་ཡང་ནུས་པ་འདོན་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ད་དེ་འདྲ་ཅིག་ལ་ཡང་སློབ་སྦྱོང་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ད་ལྟ་དུས་རབས་21པ་ཆགས་བསྡད་ཡོད་རེད། དུས་རབས་21པའི་ནང་ལོགས་ལ་ཡང་སོ་སོའི་རྐང་པའི་སྒང་ལ་ལངས་དགོས་ཀྱི་ཡོད་ནའི་འདྲ། སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཅིག་སྒྲུབ་དགོས་ཀྱི་ཡོད་ནའི་འདྲ། གང་ལྟར་ནུས་པ་ལྡན་པ་ཞིག་ཡོང་བ་ལ་ཡང་ ཡོད་ན་མེད་ན་དེ་སློབ་སྦྱོང་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་སློབ་སྦྱོང་གནང་ཡག་གི་གོ་སྐབས་དང་ཁོར་ཡུག་ཡག་ཤོས། རྩ་ཆེ་ཤོས་དེ་ད་ལྟའི་ཁྱེད་རང་ཚོ་གི་ཁོར་ཡུག་དེ་དུས་ཚོད་དེ་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས། སྤྱིར་བཏང་ང་རང་ག་དུས་ཡིན་ན་ཡང་བསམ་བློའི་ནང་ལ་བསམ་གྱི་ཡོད། འཛམ་གླིང་ནང་ལོགས་ལ་ཡ་ཚོགས་པ་དང་སྒྲིག་འཛུགས་མང་པོ་ཞེ་པོ་ཡོད་རེད། གལ་ཆེན་པོ་མང་པོ་ཞེ་དྲག་ཡོད་རེད། གལ་ཆེན་པོ་མང་པོ་ཡོད་པའི་ནང་ནས་རྩ་ཆེ་ཤོས་དེ་སློབ་གྲྭའི་ཁོར་ཡུག་སློབ་གྲྭ་དེ་རེད་བསམ་དྲན་གྱི་ཡོད། སློབ་གྲྭ་འདིའི་ནང་ལོགས་ལ་ཡ་མ་འོངས་པའི་ཅིག་འཛམ་གླིང་སྤྱི་རེད། མི་རིགས་སོ་སོ་གི་རེ་བ་རྒྱབ་ས་གི་རེད་བ། སོན་རྩ་མང་པོ་ཅིག་གསོ་སྐྱོང་གནང་གི་ཡོད་རེད། འདི་ལ་ཡང་ཤེས་ཡོན་སྤྲད་ཀྱི་ཡོད་རེད། འདི་ཡིན་པའི་ཆ་ནས་ཧ་ཅང་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ད་ང་རང་ཚོའི་གོ་བ་བོ་སློབ་གྲྭ་གིས་མཚོན་པའི་སློབ་གྲྭ་དེ་ཚོ་ཆ་བཞག་པ་ཡིན་ན་ཤེས་ཡོན་སྤྲད་པ་ཙམ་དུ་མ་ཟད་པའི་དངོས་གནས་ཀྱི་འདིའི་སྒང་ལ་ཤེས་ཡོན་དེ་ཡང་གནའ་དེང་གི་ཤེས་ཡོན་ཟུང་དུ་འབྲེལ་བ། འདིའི་སྒང་ལ་ཡ་རབས་བཟང་སྤྱོད་དང་ལྡན་པ། མི་སྤུས་དག་པོ་ཅིག་མི་སྤུས་དག་པོ་གི་གཞི་རྩ་འདི་མི་གཤིས་བཟང་པོ་ཅིག་དང་ལྷག་བསམ་དང་ལྡན་པ། ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་ཡིན་དུས། འདི་ཚུན་ཆད་ནས་སློབ་གྲྭའི་ཁོར་ཡུག་འདིའི་ནང་ལོགས་ནས་འདུག་སེ་བྱས་སོན་རྩ་རྣམ་པ་ཚོ་ལ་ཡ་ད་ལྟེ་བ་ཟེར་ནའི་འདྲ་གོམས་གཤིས་བཟང་པོ་འདི་འདྲ་ཅིག་འཇགས་ཡག་དང་འདིའི་སྒང་ལ་གནའ་དེང་གི་ཤེས་ཡོན་འདི་འདྲ་ཅིག་གི་ང་ཚོ་སྤྲད་ཀྱི་ཡོད་པ་ཡིན་དུས་སྤྱིར་བཏང་སློབ་གྲྭ་གལ་ཆེན་པོ་ཡིན་པའི་ཐོག་ལ་ཡ། དེ་བས་སློབ་གྲྭ་ང་ཚོའི་སློབ་གྲྭ་འདི་ལྟ་བུ་ཆ་བཞག་པ་ཡིན་ན་དེ་བས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རེད་བ། འདི་འདྲ་ཡིན་དུས་ད་གོ་བ་བོ་སློབ་གྲྭ་ཆ་བཞག་པ་ཡིན་ན་ཡང་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་ཡ་འདི་ནས་ཤེས་ཡོན་དང་ཡ་རབས་བཟང་སྤྱོད་གང་ཅིའི་ཐད་ནས་ཁོར་ཡུག་བཟང་པོ་ཅིག་བསྐྲུན་ནས་ཧ་ལས་པའི་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་རེད། རྒྱ་ཆེ་ས་ནས་ཕར་ཞུས་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཅིག་བོད་ཕྲུག་ཁྱིམ་སྡེ་གཙོ་བོར་གྱུར་པའི་ད་ཁྱིམ་སྡེ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་མཚོན་པའི་ད་མང་པོ་ཅིག་གི་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་པ། བཙན་བྱོལ་ནང་ལོགས་ལ་ཡ་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། དེ་ལས་ཚོགས་པ་སྐྱིད་སྡུག་མང་པོ་ཡོད་པའི་ནང་ནས་གྲུབ་འབྲས་ཆེ་ཤོས་ཅིག་དེ་ང་ཚོ་སློབ་གྲྭ་ཁག་ཆགས་བསྡད་ཡོད་རེད། སློབ་གྲྭ་ཁག་གིས་པའི་སོན་རྩ་མང་པོ་ཅིག་ལ་གསོ་སྐྱོང་གནང་ནས་དེའི་ནུས་པ་དེ་ད་ད་ལྟའི་སྐབས་ལ་བཏོན་ནས་ང་ཚོ་བོད་པའི་ཆོས་ཕྱོགས་ལ་ཡིན་ནའི་འདྲ། ཆབ་སྲིད་ཐོག་ལ་ཡིན་ནའི་འདྲ། རིག་གཞུང་གི་ཐོག་ལ་ཡིན་ནའི་འདྲ། གང་ལྟར་དངོས་གནས་དྲང་གནས་ཀྱི་ད་ལྟའི་སྐབས་ལ་ནུས་པ་འདོན་བསྡད་ཡ་དེ་ད་སློབ་གྲྭ་ཁག་ལ་བརྟེན་ནས་བྱུང་བ་ཞིག་རེད་བ། འདི་འདྲ་ཡིན་དུས་ད་འདི་འདྲ་ཅིག་གྲུབ་འབྲས་ཐོན་ཡོད་རེད་ལ། ད་ལྟ་ཐོན་བཞིན་པ་རེད་ལ། མ་འོངས་པ་ཐོན་པར་འགྱུར་བ་ཅིག་རེད་ལ། ང་རང་ཡིན་ཡིད་ཆེས་ཞུ་གི་ཡོད། ད་འདི་འདྲ་ཅིག་ཡོང་ཡ་ད་གཙོ་བོ་དངོས་གནས་དྲང་གནས་ཀྱི་རྒྱལ་བ་ཡིད་བཞིན་ནོར་བུའི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་ང་ཚོ་གང་ལྟར་སློབ་ཕྲུག་རྣམ་པ་ཚོ་ཡིན་ནའི་འདྲ། ཅེས་དགེ་ལས་སུ་འདྲ་རེ་ཞིག་ཡིན་པ་ཡིན་ནའི་གང་ལྟར་བོད་མི་སྤྱི་བོ་གནམ་བསྟན་ཡོངས་དང་ད་ག་ནང་བཞིན་གྱི་ཅིག་བོད་མི་རིགས་དང་འབྲེལ་བ་ཡོད་པའི་ཧི་མ་ལ་ཡ་དང་བཅས་པ་གང་ལྟར་ཚང་མས་ག་དུས་ཡིན་ན་ཡང་ཐུགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་དེ་རྟག་ཏུ་དྲན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། ད་འདིའི་འོག་ལ་ཨ་ནི། བོད་ཕྲུག་ཁྱིམ་སྡེ་ད་དེ་སྔོན་གྱི་དབུ་འཛིན་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་རེད། ཨ་ནི་ལྷ་ལྕམ་རྗེ་བཙུན་པདྨ་མཆོག་རེད། རེད་བ། ཨ་ནི་དེ་ནས་རིམ་པས་ད་ལྟའི་སྤྱི་ཁྱབ་དབུ་འཛིན་མཆོག་གི་བར་དུ་རེད། ད་ག་ནང་བཞིན་གྱི་སློབ་གྲྭ་འདི་ཉིད་ལ་མཚོན་པ་ཡིན་ན་སློབ་སྤྱི་རིམ་བྱོན་ད་ལྟའི་སློབ་སྤྱིའི་བར་དུ་དགེ་ལས་ཚང་མས་སྐུ་ལས་བསྐྱོན་ནས་འདི་འདྲའི་གྲུབ་འབྲས་ཐོན་པ་ཞིག་རེད། དེ་ཡིན་དུས་ང་རའི་ངོས་ནས་རེད་བ། ག་དུས་ཡིན་ན་ཡང་བཀའ་དྲིན་དྲན་པའི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ལ། སློབ་ཕྲུག་རྣམ་པ་ཚོ་རེད། འབྲེལ་ཡོད་ཚོ་གིས་ཁོང་རྣམ་པའི་སྐུ་ལས་བསྐྱོན་པ་དེ་ཚོ་ང་ཚོ་ག་དུས་ཡིན་ན་ཡང་མ་བརྗེད་པ་ཅིག་ཐུགས་ལ་བཞག་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། རེད་བ། འདིའི་སྒང་ལ་ཡ་ད་དེ་ཕེབས་བསྡད་མཁན་སློབ་ཕྲུག་ཚང་མ་ལོ་སོ་སོ་མི་ཚེ་སྐྱིད་པོ་བྱུང་ན་བསམ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། རེད་བ། ད་མི་ཚེ་སྐྱིད་པོ་ཡོང་ཡ་ལ་ཡ་སྐྱིད་པོ་བྱུང་ན་བསམ་པ་ཙམ་གྱིས་སྐྱིད་པོ་ཡོང་ཐུབ་ཡ་ཁག་པོ་རེད། སྐྱིད་པོ་ཡོང་བ་ལ་སྐྱིད་པོ་ཡོང་ཡ་གི་ཆ་རྐྱེན་བསྐྲུན་དགོས་ཀྱི་ཡོད་རེད། ད་ཆ་རྐྱེན་བསྐྲུན་ཡ་ལ་ད་གིན་ཞུས་པ་ནང་བཞིན་གྱི་སློབ་སྦྱོང་ཡག་པོ་གནང་ཡ། འདིའི་སྒང་ལ་ཡ་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་གི་ཐོག་ནས་འདི་འདྲ་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་སྐྱིད་པོ་ཡོང་གི་རེད། བོད་མི་རིགས་ལ་ཡིན་ན་ཡང་ཕན་ཐོགས་པ་ཅིག་ཡོང་གི་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་ཡིན་ནའི་ཐུགས་དགོངས་རྫོགས་ཡ། རེད་བ། རྒྱལ་བ་རིན་པོ་ཆེ་ལ་ཡིན་ནའི་ཞབས་འདེགས་སྒྲུབ་ཐུབ་པ་ཞིག་ཡོང་གི་རེད། འདི་འདྲ་ཡིན་དུས་ཨ་ནི་དང་པོ་གལ་ཆེ་ཤོས་དེ་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་རོགས་ཞེས་དེ་ཞུ་ཡ་ཡིན། རེད་བ། བྱས་ཨ་ནི་ད་གིན་ཞུ་ཞུ་ནང་བཞིན་གྱི་ད་ཁྱེད་རང་ཚོ་སློབ་སྦྱོང་གནང་ཡག་གི་ཁོར་ཡུག་དང་དུས་ཚོད་དངོས་གནས་དྲང་གནས་ཀྱི་ད་ལྟ་རྩ་ཆེན་པོ་ཅིག་རེད། འདི་འདྲ་ཡིན་དུས་ད་སློབ་སྦྱོང་འདི་འདྲའི་ཅིག་ཡག་པོ་ཅིག་ཡོང་བ་ལ་ཡ་གྲུབ་འབྲས་ལྡན་པ་ཅིག་ཡོང་བ་ལ་ཡ་ད་བསམ་བློའི་ནང་ལོགས་ལ་ཡ་གལ་ཆེ་ཤོས་དེ་སློབ་སྦྱོང་བྱས་པ་ལ་བརྟེན་ནས་མ་འོངས་པ་ཕན་ཐོགས་ག་རེ་ཡོང་གི་ཡོད་པ། སློབ་སྦྱོང་ཅིག་མ་བྱས་པ་བྱས་འདི་འདྲའི་ཅིག་དུས་ཚོད་འཕྲོ་བརླག་ཅིག་བཏང་བྱས་པ་ཡིན་ན་གྱོང་ག་རེ་རག་གི་ཡོད་པ། སོ་སོའི་མ་འོངས་པའི་རེ་བ་དེ་ག་རེ་ཡིན་པ་འདི་སེམས་ནང་ལ་ཡག་པོ་ཅིག་མཁྱེན་པ་གནང་ཚོར་བ་གནང་ནས་རེད་བ། དངོས་གནས་དྲང་གནས་ཀྱི་སོ་སོའི་དམིགས་ཡུལ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རེད་བ། ད་གིན་ཞུ་ཞུ་ནང་བཞིན་གྱི་དམིགས་ཡུལ་དེ་སོ་སོ་མི་ཚེ་སྐྱིད་པོ་ཡོང་ཡ། ང་རང་ཚོ་མི་ཚེ་སོ་སོའི་མི་ཚེ་སྐྱིད་པོ་ཡོང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་ཚོ་བོད་པ་ཅིག་ཆགས་བསྡད་ཡོད་རེད། བོད་མི་རིགས་དང་འབྲེལ་བ་ཡོད་བསྡད་མཁན་ཅིག་ཆགས་ཡིན་དུས། ད་ལྟའི་སྐབས་ལ་ཡ་ང་རང་ཚོ་གི་མི་རིགས་འདི་དངོས་གནས་དྲང་གནས་ཀྱི་ཉག་ཕྲ་པོ་ཅིག་ཛ་དྲག་པོ་ཅིག་གི་སྐབས་ལ་བསྡད་བསྡད་ཡོད་རེད། ད་ང་རང་ཚོ་གི་མི་རིགས་འདི་ཛ་དྲག་པོ་འདི་འདྲའི་ཅིག་གི་ཐོག་ནས་ག་ལེ་ག་ལེ་མར་ཅིག་གི་ཉམས་འགྲོ་ཡ་ཅིག་ག་ལེ་ག་ལེ་མར་ནུས་པ་མེད་པ་ཅིག་ཆགས་པ་ཡིན་ན་ཧ་ལས་པའི་ཕངས་པོ་ཆགས་བསྡད་ཡོད་རེད། ཕངས་པོ་ཆགས་ཡ་དེ་ག་རེ་ཟེར་ན། སོ་སོའི་མི་རིགས་འདི་ཚང་མ་འཛམ་བུ་གླིང་འདིའི་ཐོག་ལ་མི་རིགས་སྟོང་ཕྲག་མང་པོ་ཡོད་རེད། སོ་སོའི་མི་རིགས་འདི་རྩ་ཆེན་པོ་རེད་ལབ་ཀྱི་ཡོད་རེད། དེ་ལས་འདི་ཙམ་མ་ཡིན་པ་ང་རང་ཚོའི་མི་རིགས་དེ་ལ་ཡང་དངོས་གནས་དྲང་གནས་ཀྱི་ནོར་བུ་རྩ་ཆེན་པོ། འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་བྱེད་ཐུབ་ཡག་གི་ནུས་པ་ཡོད་བསྡད་ཀྱོག་སོ་སོའི་མི་རིགས་འདི་ལ་ཡིན་ན་ཡང་དེ་བས་ཕན་ཐོགས་བྱེད་ཐུབ་ཡག་ནུས་པ་ཡོད་བསྡད་ཀྱོག་མི་བྱེ་བྲག་པ་རེ་རེ་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་བསྡད་ཀྱོག་གི་ང་རང་ཚོ་ལ་ཡང་རིག་གཞུང་རྩ་ཆེན་པོ། གོམས་གཤིས་རྩ་ཆེན་པོ། དངོས་གནས་ཀྱི་རིན་ཐང་ཆེ་བ་མང་པོ་ཞིག་ཡོད་རེད། རེད་བ། ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡང་ཚན་རིག་དང་འཕྲུལ་ལས་དང་ད་དེ་རིང་ཁ་སང་མིས་བཟོས་རིག་ནུས་ཟེར་གྱི་རེད་བ། AI དང་འདི་ཚོ་ཧ་ལས་པ་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ད་དཀའ་ངལ་ཆེ་རུ་ཆེ་རུ། འཁྲུག་རྩོད་ཆེ་རུ་ཆེ་རུ། ཅིག་གི་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་རེད། སྤྱི་ཚོགས་ཀྱི་འབྲེལ་བའི་ཐོག་ལ་དཀའ་ངལ་རེད། ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་རྙོག་འཛིང་ཆེ་རུ་ཆེ་རུ་འགྲོ་ཡ་འདི་འདྲའི་ཅིག་གི་སྐབས་ལ་ད་ག་རེ་འདང་གི་ཡོད་མ་རེད་བྱས་པ་ཡིན་ན། རེད་བ། ཡ་རབས་བཟང་སྤྱོད་དང་དྲང་བདེན་དང་ལྷག་བསམ་ཟེར་ཡ་དང་སྤྱི་སེམས་ཟེར་ཡ་དེ་ཚོ་འདང་གི་མི་འདུག་བ། ད་འདི་འདྲས་དེ་ང་ཚོ་རིག་གཞུང་ང་རང་ཚོའི་བོད་མི་རིགས་ཀྱི་རིག་གཞུང་གི་ཐོག་ལ་ཡང་ད་གིན་ཞུས་པའི་རྩ་ཆེན་པོ་དེ་ཚོ་ཧ་ལས་པའི་ང་ཚོའི་རིག་གཞུང་འདི་ནང་ཡོད་རེད་བ། ད་འདི་ཚོ་གཅེས་འཛིན་གནང་ཡ་དེ་ང་རང་ཚོའི་མི་རིགས་སྤྱི་དང་ལྷག་པར་དུ་འཛམ་བུ་གླིང་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོང་ཐུབ་ཡ་ཅིག་དང་། འདི་ཙམ་དུ་མ་ཟད་པའི་ཁོར་ཡུག་གི་ཆ་ནས་ཞུས་པ་ཡིན་ན་ཡང་བོད་ཀྱི་ཁོར་ཡུག་དེ་ཧ་ལས་པའི་གཏེར་ཁ་གི་ཆ་ནས་ཡིན་ན་ཡང་ཐོན་ཁུངས་ཕུན་སུམ་ཚོགས་པོ་ཞེ་པོ་ཡོད་བསྡད་ཀྱོག་ཆུ་ཡི་ཆ་ནས་བཤད་པ་ཡིན་ན་ཡང་འཛམ་བུ་གླིང་ནང་ལོགས་ཀྱི་ད་རྒྱ་གར་པ་ཀི་སི་ཐན་བང་ལ་དེ་ཤི་ལ་སོགས་པ་རྒྱ་ནག་དང་ད་བོད་པ་དང་ཨ་ཅང་ཅང་མི་ས་ཡ་སྟོང་ཕྲག་གི་འཚོ་རྟེན་ལ་འབྲེལ་བ་ཡོད་བསྡད་ཀྱོག་འདི་འདྲས་ཀྱི་ཁོར་ཡུག་གལ་ཆེན་པོ་ཅིག་འཛམ་གླིང་ནང་ལ་སྔོན་མ་ཡིན་ན་འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་བྱས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ད་ལྟའི་སྐབས་ལ་བོད་དེ་མཐོ་སྒང་གི་སྣེ་མོ་བྱས་ན་ཕལ་ཆེར་སྣེ་གསུམ་པ་བྱས་ནས་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། འདིའི་སྒང་ལ་ཡ་བས་ད་དེ་གི་མཚོན་པའི་རེད་བ། གཏེར་ཁ་རེད། གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཅིག་རིག་གཞུང་གི་ཆ་ནས་གལ་ཆེན་པོ་ཡིན་པ་ཅིག་ཨ་ནི་ལོ་རྒྱུས་ཀྱི་ཆ་ནས་ཡིན་ནའི་དངོས་གནས་ཀྱི་རྒྱབ་ལྗོངས་ཕུན་སུམ་ཚོགས་པོ་ཡོད་བསྡད་ཀྱི་ཙམ་དུ་མ་ཟད་པའི་ཅིག་ས་ཁྱོན་གྱི་ཆ་ནས་ཡིན་པ་ཡིན་ན་ཡང་ད་ལྟའི་སྐབས་ལ་འཛམ་གླིང་ནང་ལོགས་ལ་དཔེར་ན་ཇ་པན་འདྲ་བོ་ཆ་བཞག་པ་ཡིན་ན། རེད་བ། འཛམ་གླིང་ནང་ལ་དཔལ་འབྱོར་གྱི་ཆ་ནས་ད་ད་ལྟའི་ཆ་ལ་བཞི་པ་ཆགས་ཡོད་རེད། སྔོན་མ་ཡིན་ན་གཉིས་པ་ཆགས་ནས་བསྡད་ཡོད་རེད། ཡོངས་སུ་གྲགས་པ་ཞིག་རེད། བོད་ཀྱི་ས་ཆའི་རྒྱ་ཁྱོན་གྱི་ཆ་བཞག་པ་ཡིན་ན་ཇ་པན་གྱི་ས་ཆའི་རྒྱ་ཁྱོན་བརྒྱད་ཙམ་ཞིག་ཆགས་བསྡད་ཡོད་རེད་བ། ད་འདི་འདྲས་ཞིག་རེད། འདི་འདྲས་ཡིན་དུས་ཙམ་པ་ལ་ང་ཚོའི་མི་རིགས་འདི་དངོས་གནས་ཀྱི་མུ་མཐུད་ནས་སྲ་ཏག་ཏག་གནས་ཡ་ཅིག་ང་ཚོའི་རིག་གཞུང་དེ་ཡིན་ན་ཡང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་སྒོ་ནས་གནས་དགོས་ཡ་འདི་འདྲས་ཅིག་གི་དུས་ཚོད་གཉན་འཕྲང་ཅན་ཞིག་ཆགས་བསྡད་ཡོད་རེད། ད་འདི་འདྲས་ཅིག་ཡོང་པ་ལ་ཡ་འགན་དེ་སུ་ལ་ཡོད་རེད་ཟེར་ན། ད་འདིའི་སློབ་སྦྱོང་གནང་མཁན་གྱི་རྣམ་པ་ཚོ་ལ་ཡ་འགན་ཆེན་པོ་ཞིག་ཡོད་རེད། ང་ཚོའི་མི་ཐོག་རྒན་པ་ཚོ་གིས་དངོས་གནས་སྐུ་ལས་བསྐྱོན་ནས་ད་ལྟ་གི་བར་དུ་རིག་གཞུང་རྩ་ཆེན་པོ་འདི་འདྲས་ཅིག་དར་ཞིང་རྒྱས་པ་གནས་ཐུབ་པ་རེད། རེད་བ། ད་དེ་གནས་པ་འདི་མ་འོངས་པ་མུ་མཐུད་ནས་འདུག་གནས་ཡ་ལ་ཡང་ད་རྣམ་པ་ཚོ་ལ་འགན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་མི་ཚེའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་འདྲ། ང་རང་ཚོའི་མི་རིགས་སྤྱི་ལ་དགོངས་པ་བཞེས་པ་ཡིན་ན་ཡང་འདྲ། ཨ་ནི་ཧུར་ཐག་གནང་རོགས་བྱེད། སློབ་སྦྱོང་ཡག་པོ་གནང་ཡག་དང་རེད་བ། ཧུར་ཐག་གནང་རོགས་བྱེད། དེ་ཡིན་དུས་ད་སློབ་སྦྱོང་ཡག་པོ་ད་ལྟའི་སྐབས་ལ་ད་ཁྱེད་རང་ཚོ་གནང་དགོས་ཡ་གཙོ་བོ་དེ་སློབ་སྦྱོང་ཡག་པོ་གནང་ཡག་ད་ག་ནང་བཞིན་ཡ་རབས་བཟང་སྤྱོད། འཕྲོད་བསྟེན་ཡག་པོ་གནང་རོགས་བྱེད། རེད་བ། ང་ཚོ་འཕྲོད་བསྟེན་ཡག་པོ་མ་བྱས་པ་ཡིན་ན་གཟུགས་པོ་བདེ་ཐང་ཡོང་གི་མ་རེད། གཟུགས་པོ་བདེ་ཐང་མེད་པ་ཡིན་ན་སློབ་སྦྱོང་ཡིན་ནའི་ཡོང་གི་མ་རེད། མ་འོངས་པ་ལས་ཀ་ཡིན་ནའི་བྱེད་ཐུབ་ཀྱི་མ་རེད་ལ། སོ་སོ་ཡིན་ནའི་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་ཡིན་དུས་ཨ་ནི་ཞལ་ལག་མཆོད་ཡག་ཡིན་ནའི་འདྲ། དེ་ཚོ་གཟབ་གཟབ་གནང་ཡག་དང་། ལྷག་པར་དུ་ད་དེ་རིང་ཁ་སང་རྔན་པ་འདྲ་མ་འདྲ་ཡོད་རེད། དབྱིན་ཇིའི་སྐད་ལ་junk food་ཟེར་བ་དང་དེའི་རིགས་འདྲ་མ་འདྲ་ཡོད་རེད། དེ་ཚོའི་རིགས་མཆོད་ཡག་ལ་གཟབ་གཟབ་གནང་ཡག་དང་། དེ་ཚོ་གནང་ཡག་ཅིག་དང་། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་གྱི་མ་འོངས་པར་ང་ཚོ་བོད་མི་རིགས་ཀྱི་སོན་རྩ་ཡག་པོ་གནང་ཐུབ་པ་ཞིག་གནང་རོགས་བྱེད་ཞུས་པ་དང་མཉམ་དུ། ད་དེ་འདྲས་ཅིག་ཡོང་པ་ལ་ཡ་དམིགས་ཡུལ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་དམིགས་ཡུལ་འདི་འགྲུབ་ཡག་ལ་ཡ་རྣམ་པ་ཚོ་དཀའ་ལས་ཡོད་རེད། སློབ་སྦྱོང་ཡག་པོ་ཅིག་ཡོང་ཡག་ལ་ཡ་ཏན་ཏན་དཀའ་ལས་ཡོད་རེད། ས་སྐྱ་པཎྜི་ཏ་གིས། མཁས་པ་སློབ་པའི་དུས་ན་སྡུག་བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད། སློབ་སྦྱོང་བྱེད་པའི་སྐབས་ལ་མཁས་པ་ཅིག་དགོས་ཀྱི་ཡོད་ན། དཀའ་ལས་རྒྱག་དགོས་རེད། ད་འདི་དཀའ་ལས་འདུག་བྱས་ནས་གཡོལ་ནས། འདི་བ་རྩེད་མོ་རང་རྩེ་ཡར་མར་འཁྱམས་འདུག་བསྡད་བསྡད་ན། བདེ་བ་ཆུང་ལ་ཆགས་པ་དེ་འདུག་བསྡད་བསྡད་ན་ཆེན་པོའི་བདེ་བ་ཐོབ་མ་སྲིད་ན། མི་ཚེ་གཅིག་སོ་སོ་གྱོང་ཆེན་པོ་རག་གི་རེད། སོ་སོ་ཡིན་ན་ཡང་རྐང་པའི་སྒང་ལ་ལངས་ཐུབ་ཀྱི་མ་རེད། སྤྱི་པ་ལ་ཡིན་ན་ཡང་ཞབས་ཕྱི་སྒྲུབ་ཐུབ་པ་ཞིག་ཡོང་གི་མ་རེད། དེ་ཡིན་དུས་སློབ་སྦྱོང་གནང་པའི་སྐབས་ལ་རྣམ་པ་ཚོ་ དཀའ་ལས་དེ་སྐྱོན་རོགས་བྱེད་ཟེར་བ། ད་འདི་འདྲས་ཅིག་ཡོང་ཡ་ལ་དམིགས་ཡུལ་བརྟན་པོ་དགོས་ཡོད་རེད། ད་ག་ནང་བཞིན་གྱི་སྔོན་མ་ཆ་བཞག་པ་ཡིན་ན་དེ་བ། ད་སྤྱི་ལོའི་སྔོན་གྱི་ལོ་400 ཕལ་ཆེར་400སྔོན་དེ་བ་ཕེབས་བསྡད་འགྱོ། ད་ལྟ་པི་ཊོ་སི་བྱས་ནས་སྔོན་མ་ད་གནའ་རབས་ཀྱི་མཚན་ཉིད་རིག་པ་བ། Ancient Philosopher ཟེར་གོ། ད་གང་ཅི་སྐད་གྲགས་ཡོད་བསྡད་འགྱོ་གི། ད་ལྟ་ཨེ་རི་སི་ཊོ་ཊལ་གྱི་རྒན་ལགས་ད་ལྟ་པི་ཊོ་སི་ཟེར་བ་ཁོ་རང་ཆ་བཞག་པ་ཡིན་ན། ཉི་མ་གཅིག་ཁོ་རང་སློབ་གྲྭ་ལ། ད་སློབ་གྲྭ་ཟེར་ནའི་རེད། སློབ་སྦྱོང་ལ་ཡ་ཕེབས་པའི་སྐབས་ལ་ཁོ་རང་གི་རྒན་ལགས་ཆ་བཞག་པ་ཡིན་ན་ཡང་ད་སྙན་གྲགས་ཤིག་དཔེ་སྐད་གྲགས་ཡོད་བསྡད་འགྱོ་ཞིག་རེད། ཨ་ནི་རྒན་ལགས་ཀྱི་སློབ་གྲྭའི་ནང་ལ་ཕེབས་པའི་སྐབས་ལ་ཡ། ད་སློབ་ཕྲུག་མང་པོ་ཡོད་རེད་བ། སློབ་ཕྲུག་ཚོ་ལ་ཡ་ཉི་མ་གཅིག་ག་རེ་གསུངས་པ་རེད་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ཡ་ངས་ད་ཅིག་བསླབ་བྱ་ཟེར་ནའི་འདྲ། ལམ་སྟོན་ཟེར་ནའི་འདྲ། གལ་ཆེན་པོ་ཞིག་ཡོད། ད་རིང་ནས་བརྩིས་པའི་ཁྱེད་རང་ཚོ་ཚང་མ་ལོག་གི་རེད་བ། ལག་པ་ད་དེ་རེད་བ། ལག་པ་གཉིས་ཆོ་མདུན་ལ་ཤུགས་ཆེན་པོ་གཡུག་རྒྱབ་ལ་འདུག་གཡུག་ནས་ཉི་མ་རེ་རེ་ཐེངས་མ་300་300བྱེད་ཤོག་ཨ། འདི་བྱེད་ཐུབ་ས་རེད་པས་གསུངས་པ་རེད། ཨ་ནི་སློབ་ཕྲུག་ཚང་མ་ལོག་གིས་ཨ་འདི་ད་ལས་སླ་པོ་རེད། བྱེད་མི་ཐུབ་ག་རེ་ཡོད་རེད། ཡོང་ས་རེད་བྱས་ནས་ཡར་ཞུས་པ་རེད། འདུག་བྱས་ནས་འདི་ནས་ཟླ་བ་གཅིག་གི་རྗེས་ལ་ཡ། རེད་བ། ཨ་ནི་པི་ལེ་ཊོ་རྒན་ལགས་དེ་གིས་ཁོང་ཚོ་སློབ་ཕྲུག་ཚང་མ་ཡོད་ས་དེ་ལ་ཕེབས་ནས། ད་ཁྱེད་རང་ཚོ་ངས་ཟླ་བ་གཅིག་གི་སྔོན་ལ་ཡ་ཐེངས་མ་300བྱེད་ཤོག་ལབ་ཡ་དེ། ལག་པ་གཡུག་ཡ་དེ་ཚང་མས་བྱེད་ཀྱི་ཡོད་པས་གསུངས་དུས། དེ་ནང་ལ་སྤུ་གུ་སློབ་གྲྭ་90%ཅིག་གིས་ཨོ་ད་ང་ཚོས་བྱེད་ཀྱི་ཡོད་ཟེར་ནས་ཡར་ཞུས་པ་རེད། རྒན་ལགས་ཀྱིས་ཨོ་ཁྱེད་རང་ཚོ་དཔེ་འཇོན་པོ་རེད་ཤག་གསུངས། ཡང་དེའི་རྗེས་ལ་ཟླ་བ་གཅིག་རྗེས་ལ་ཡང་བསྐྱར་བཀའ་འདྲི་གནང་བ་རེད། ཁྱེད་རང་ཚོ་བྱེད་ཀྱི་ཡོད་པས་གསུངས་པ་རེད། དེ་གཅིག་བྱེད་ཀྱི་ཡོད་པས་གསུངས་དུས་ཙམ་པ་ལ་80%ཅིག་བྱེད་ཀྱི་ཡོད་ཞུས་པ་རེད། འདི་ཞུ་དུས་ཙམ་པ་ལ་ཨོ་རྒན་ལགས་ཨོ་དཔེ་ཡག་པོ་འདུག་གསུངས་པ་རེད། འདི་ནས་གས་གསུངས་ཡོད་མ་རེད། ད་ལོ་གཅིག་གི་རྗེས་ལ་ཡང་བཀའ་འདྲི་གནང་བ་རེད། སྔོན་མ་ངས་ལོ་གཅིག་གི་སྔོན་ལ་ཡ་ལག་པ་ཤུགས་ཆེན་པོ་འདུག་རྒྱབ་དང་མདུན་ལ་ཐེངས་མ་300གཡུག་ཟེར་ཡ་དེ་གཡུག་གི་ཡོད་པས་གསུངས་ཡོད་དུས་སྤུ་གུ་ཚང་མ་ལོ་ཁ་ཁ་བསྡད་བསྡད་པ་རེད། ད་འདི་འདྲས་ཅིག་བསྡད་པའི་སྐབས་ལ་ཡ། འདིའི་ནང་ལོགས་ལ་ཡ་སྤུ་གུ་གཅིག་གིས་རྒན་ལགས་ངས་གཡུག་གི་ཡོད་ཟེར་ཞུས་པ་རེད། དེ་ཞུ་མཁན་དེ་སུ་རེད་ཟེར་ན་པི་ལེ་ཊོ་ཟེར་དེ་རེད། ད་ཁོང་ཆ་བཞག་པ་ཡིན་ན་དུས་ད་ལྟ་གི་བར་དུ་ཁོ་རང་གྲོངས་ནས་ལོ་གཤེགས་ནས་ལོ་2300ལྷག་འགྲོ་གི་ཡོད་རེད། དེ་ལས་དངོས་གནས་དྲང་གནས་འཛམ་གླིང་ནང་ལོགས་ལ་སྙན་གྲགས་ཡོད་བསྡད་འགྱོ་ཞིག་གནའ་རབས་ཀྱི་ད་མཚན་ཉིད་རིག་པ་བ་སྐད་གྲགས་ཆེ་ཤོས་གྲས་ཅིག་ཆགས་བསྡད་ཡོད་རེད། ད་ཁོང་འདི་འདྲས་ཅིག་ཆགས་ཡ་ལ་ཡ། ལག་པ་300གཡུག་པ་འདི་གིས་ཆགས་པ་ཅིག་གང་ཡང་མ་རེད། ཡིན་ན་ཡང་ག་རེ་ཟེར་ན། ཁོང་གིས་ང་ཚོ་ལ་ཡ་བསླབ་བྱ་ག་རེ་ཞིག་གནང་ཡོད་རེད་ཟེར་ན། ལས་ཀ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། འགོ་བཙུགས་ནས་མཇུག་མ་ཚར་གྱི་བར་དུ་རྒྱུན་འཁྱོངས་བྱེད་ཡ་དེ་གལ་ཆེན་པོ་རེད། འདི་ཁོ་རང་གིས་གསུངས་པ་ཙམ་དུ་མ་ཟད་པའི་ཁོ་རང་གིས་གནང་བ་རེད། གནང་བ་འདི་དཔེ་མཚོན་ག་རེ་བྱས་པ་ཡིན་ན། ཁོ་རང་གི་རྒན་ལགས་ཀྱིས་འདུག་བྱས་ནས་ལག་པ་རྒྱབ་མདུན་དུ་ཐེངས་མ་300གཡུག་ཤོག་གསུངས་ནས་ཁོ་རང་གིས་ཁས་ལེན་པ་འདི་དངོས་གནས་སེམས་ནང་ལ་བཞག་ནས་ལོ་གཅིག་ཕྱིན་པ་ཡིན་ན་ཡང་ཉི་མ་གཅིག་མ་ཆད་པ་བྱས་ནས་འདི་གནང་བ་རེད། འདི་གནང་བ་དེ་ལ་བརྟེན་ནས་ཁོ་རང་གི་སློབ་སྦྱོང་ལ་ཡིན་པ་ཡིན་ན་ཡང་འདྲ། གང་ལྟར་ལས་ཀ་ཅིག་གནང་པ་ཡིན་ན་ཡང་དཀའ་ལས་དེ་ཚིམ་གྱི་ཡོད་རེད། སྡུག་རུས་རྒྱབ་ཡ་དེ་ཚིམ་གྱི་ཡོད་རེད། འདི་འདྲ་བའི་སྡུག་རུས་བརྒྱབ་ནས་སྙིང་རུས་དེ་མུ་མཐུད་ནས་གནང་པ་ལ་བརྟེན་ནས་ཨ་ནི་ཁོ་རང་དཔེ་མི་སྲིད་པའི་མཁས་པ་ཆེན་པོ་ཅིག་དང་ཁོ་རང་གཤེགས་ནས་ལོ་2300འགྲོ་གི་ཡོད་རེད། དེ་ལས་མི་ཚང་མའི་བསམ་བློའི་ནང་ལོགས་ལ་ཡིན་ན་ཡང་ཁོ་རང་མ་བརྗེད་ཡ་ཅིག་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་རེད་བ། སློབ་སྦྱོང་དེ་སློབ་ཕྲུག་རྣམ་པ་ཚོ་ཡིན་ན་ཡང་འདྲ། གང་ལྟར་ཅིག་གི་སློབ་སྦྱོང་གནང་པའི་སྐབས་ལ་ཡང་དཀའ་ལས་བརྒྱབ་ཡ། དཀའ་ལས་བརྒྱབ་པ་ཙམ་དུ་མ་ཟད་པའི་དཀའ་ལས་དེ་ཉི་མ་གཅིག་གཉིས་མ་ཡིན་པ། དཀའ་ལས་དེ་ཨ་ནི་མུ་མཐུད་ནས་རེད་བ་དུ་བསྐྱོན་པ་ཡིན་ན། ཏན་ཏན་གྱི་གྲུབ་འབྲས་ཆེན་པོ་ཞིག་ཐོན་གྱི་རེད། སློབ་སྦྱོང་ཡིན་ནའི་འདྲ་གང་ཅིའི་ཐད་ནས་ཡག་པོ་ཞིག་ཡོང་གི་རེད། དེ་ཡིན་དུས་ད་གང་ལྟར་ཚང་མ་ལོ་སློབ་སྦྱོང་གནང་པའི་སྐབས་ལ་སྐུ་ལས་སྐྱོན་རོགས་བྱེད། དཀའ་ལས་སྐྱོན་རོགས་བྱེད་ཅེས་དེ་ཞུ་གི་ཡོད་རེད་བ། འདིའི་སྒང་ལ་ཡ། ད་གིན་དེ་སློབ་སྤྱི་མཆོག་གསུངས་པ་ནང་བཞིན་གྱི་ད་གིན་དེ་སློབ་ཕྲུག་ཅིག་གིས་དཔེ་མཚོན་སོང་ནས་ཁོ་རང་ཆ་བཞག་པ་ཡིན་ན་ད་དང་པོ་རྒྱལ་རབས་རེད། འདི་འདྲས་ཀྱི་དཀའ་ངལ་འཕྲད། ཡིན་ན་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ལས་མུ་མཐུད་ནས་ཁོ་རང་གིས་སྨྱུག་ག་ས་དཀའ་ལས་མུ་མཐུད་ནས་བརྒྱབ། སྡུག་རུས་བརྒྱབ། བརྩོན་འགྲུས་བྱས་ནས་གྲུབ་འབྲས་ཡག་པོ་ཐོན་པ་ནང་བཞིན་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ཚང་མ་ལོ་སློབ་སྦྱོང་དང་དེ་ཚོའི་ཐོག་ལ་ཡ་མུ་མཐུད་ནས་རེད་བ། འདུག་གནང་རོགས་བྱེད་ཞེས་ཞུ་ཡས་དང་མཉམ་དུ་ད་གལ་ཆེ་ཤོས་གཅིག་དེ། ད་ལྟའི་ང་ཚོའི་གྲུབ་འབྲས་འདི་འདྲའི་ཐོན་བསྡད་ཡ་དེ་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་ད་འབྲེལ་ཡོད་མང་པོ་ཞིག་གི་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་གྱི་ད་དེ་སློབ་གྲྭའི་ནང་ལོགས་ལ་ཡ་སྐུ་ལས་སྐྱོན་མཁན་གྱི་སློབ་སྤྱི་རེད། རྒན་ལགས་རྣམ་པ་རེད། ད་ག་ནང་བཞིན་གྱི་ལས་བྱེད་རྣམ་པ། ཨ་ནི་ཁྱིམ་ཚང་ཨ་མ་ལགས་རྒན་བདག་ཚང་མའི་སྐུ་ལས་ལ་བརྟེན་ནས་འདི་འདྲ་ཞིག་བྱུང་བ་རེད། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ད་རྣམ་པ་ཚོ་གིས་འདི་འདྲ་ཞིག་སྐུ་ལས་སྐྱོན་ཡ་དེ་ ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་བསོད་ནམས་ཆེན་པོ་ཞེ་པོ་ཅིག་བསགས་ཀྱི་ཡོད་རེད། རེད་བ། རྣམ་པ་ཚོ་གི་འདི་འདྲ་ཅིག་སྐུ་ལས་སྐྱོན་ཡ་དེ་ཡང་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་པའི་ཐོག་ནས། ད་ག་ནང་བཞིན་གྱི་བོད་མི་རིགས་གཉན་འཕྲང་འདི་འདྲའི་ཅིག་ཐུག་པ་དེ་རྣམ་པ་ཚོའི་ཐུགས་ལ་དྲན་པའི་ཐོག་ནས། སྤྱི་སེམས་ཅིག་གི་ཐོག་ནས། བླ་མའི་བཀའ་སྒྲུབ་འདོད་ཅིག་གི་ཐོག་ནས། མི་རིགས་ཀྱི་ལ་རྒྱ་ཅིག་གི་ཐོག་ནས། རྣམ་པ་ཚོ་གིས་འདི་འདྲ་ཅིག་གནང་དང་གནང་བཞིན་པ་རེད། ད་ཆོས་ཕྱོགས་ནས་ཞུས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བསོད་ནམས་དཔག་མེད་བསགས་ཡ་ཅིག་ལོས་ཡིན། ང་རང་ཚོའི་མི་རིགས་ཅིག་གི་ཆ་ནས་ཞུས་པ་ཡིན་ན་ཡང་མི་རིགས་ཀྱི་ཞབས་ཕྱི་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་མི་རིགས་དེ་ལ་ཞབས་ཕྱི་ཞུ་སྟངས་འདྲ་མ་འདྲ་ཞིག་ཡོད་རེད། ཞབས་ཕྱི་ཞུ་ཡག་ནང་ནས་མ་འོངས་པའི་སོན་རྩ། མ་འོངས་པའི་འགན་འཁྱེར་ཐུབ་མཁན་གྱི་འདི་འདྲས་ཀྱི་མི་སྣ་སྐྱེད་སྲིང་གནང་ས་ཀྱི་ཁོར་ཡུག་རྩ་ཆེན་པོ་འདིའི་ནང་ལ་རྣམ་པ་ཚོ་གི་ནུས་པ་བཏོན་ནས་སྐུ་ལས་བསྐྱོན་པ་དེ། ད་ཞབས་ཕྱི་ཞུས་པའི་ནང་ནས་འདྲ་འདྲ་ནང་ནས་མ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་དང་། མི་རིགས་ཀྱི་ཞབས་ཕྱི་ཅིག་དང་། བླ་མའི་བཀའ་དགོངས་སྒྲུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རའི་ངོས་ནས་སེམས་གཏིང་ནས་དེ་འབྲེལ་ཡོད་ཀུན་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་བ་དང་། མཉམ་དུ་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་དེ་ངས་ཚོར་གྱི་འདུག་རེད་བ། ད་གིན་སློབ་སྤྱི་མཆོག་གསུངས་པ་ནང་བཞིན་གྱི་དཔེར་ན་ཁྱིམ་ཚང་ཨ་མ་ལགས་ཅིག་ཆ་བཞག་པ་ཡིན་ན་སྤུ་གུ་དཔེ་མང་པོ་ལ་ཡང་བཅུ་ཕྲག་མང་པོ་ལ་ཡང་གཟིགས་རྟོག་གནང་ཡ། དེ་ཡང་ཉི་མ་གཅིག་གཉིས་མ་ཡིན་པ། ཟླ་བ་གཅིག་གཉིས་མ་ཡིན་པ། ལོ་ནས་ལོ་བསྟུད་ནས་འདི་གནང་གི་ཡོད་རེད། སྤུ་གུའི་ནང་ལོགས་ལ་ཡང་རྒྱབ་ལྗོངས་མ་འདྲ་ནས་ཕེབས་ཀྱི་ཡོད་རེད། གནས་སྟངས་གཤིས་ཀ་འདྲ་མ་འདྲ་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་བཟང་ངན་སྣ་ཚོགས་ཤིག་ཡོད་པ་ཡིན་དུས། ཕྱག་ལས་གནང་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་སྐུ་ལས་ལོས་ཡོད། ཕ་མ་གཅིག་ཆ་བཞག་པ་ཡིན་ནའི་སོ་སོའི་སྤུ་གུ་སྔོན་ལ་ཡང་ཁྱིམ་ཚང་གི་ནང་ལོགས་སོ་སོའི་ཤ་ལས་ཆད་པའི་སྤུ་གུ་གཅིག་གཉིས་ལྟ་སྐྱོང་བྱེད་ཡ་ལ་སྐད་ཤོར་གྱི་ཡོད་རེད། ད་འདི་འདྲས་ཅིག་གི་སྤུ་གུ་གཅིག་གཉིས་ཅིག་གི་ལྟ་ཡ་སྐད་ཤོར་གྱི་ཡོད་དུས། ད་དེ་ཁྱིམ་ཚང་ཨ་མ་ལགས་རེད། འབྲེལ་ཡོད་སོ་སོའི་སྤུ་གུ་བཅུ་ཕྲག་མང་པོ་གཟིགས་རྟོག་དེ་ད་དངོས་གནས་སྐུ་ལས་ལོས་ཡོད། འདི་ངས་དཔེ་མཚོན་ཞིག་ཞུས་པ་རེད་བ། འདི་འདྲ་ཡིན་དུས་རྣམ་པ་ཚོ་སྐུ་ལས་བསྐྱོན་པ་དེ་ངས་ཚོར་གྱི་ཡོད། ཡིན་ན་ཡང་ད་ང་རའི་ཁ་ནས་ད་མ་ཐུགས་རྗེ་ཆེ་ཞུ་ཡ་སྟབས་བདེ་པོ་རེད་འདུག་དེ་ལས་ཡིན་ནའི་སེམས་ངོས་ནས་རྣམ་པ་ཚོ་གི་བཀའ་དྲིན་ཚོར་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ད་མ་འོངས་པ་ང་རང་ཚོའི་བོད་ཀྱི་རེད་བ། བདེན་མཐའ་གསལ་དགོས་ཀྱི་ཡོད་རེད། བོད་གཞིས་བྱེས་མཉམ་འཛོམས་དགོས་ཀྱི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་གནས་དགོས་ཀྱི་ཡོད་རེད། ད་འདི་འདྲ་ཞིག་ཡོང་ཡ་ལ་ཡང་གལ་ཆེ་ཤོས་དེ་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་གལ་ཆེན་པོ་གཅིག་དེ་ནང་ནས་སློབ་གྲྭ་དེ་དེ་བས་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། སློབ་གྲྭ་དེ་འདི་འདྲ་ཞིག་ཡོང་། ད་ལྟ་བར་དུ་འདི་འདྲ་ཞིག་ཡོང་ཡ་ལ་ཡང་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་དབུ་ལ་བཞུགས་པའི་ད་འབྲེལ་ཡོད་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་འདི་འདྲ་ཅིག་མཐར་ཕྱིན་རྒྱས་པ་གནས་པ་རེད་ལ། ད་མ་འོངས་པ་རྒྱུན་གནས་ཡོང་ཡ་དེ་ད་དེའི་ནང་སྐུ་ལས་སྐྱོན་མཁན་རྣམ་པ་ཚོ་གི་རག་ལས་པ་ཞིག་ཡིན་དུས། རྣམ་པ་ཚོ་ལ་ཡང་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་བ་དང་མཉམ་དུ། སྔར་བཞིན་དུ་ད་ལྟ་ནང་བཞིན་གྱི་ད་འདུག་གནང་རོགས་བྱེད་ཅེས་འདི་ཞུ་གི་ཡོད། རེད་བ། ད་དེ་བཞིན་དུ་རྒན་ལགས་ཡིན་ནའི་འདྲ། དེའི་འབྲེལ་ཡོད་རྣམ་པ་ཚོ་ཡིན་ནའི་འདྲ། དངོས་གནས་ཀྱི་ད་གིན་ཞུས་པ་ནང་བཞིན་གྱི་སློབ་ཕྲུག་ལ་ཕན་པ་ཅིག་ཡག་པོ་ཅིག་ཡོང་ཡ་ཡིན་པ་ཡིན་ན་ཡང་། ད་ལྟ་རྗེ་བཙུན་བྱམས་པ་མགོན་པོ་མདོ་སྡེ་རྒྱན་ནང་ལོགས་ལ་ཡ་ཅིག་དགེ་བའི་བཤེས་གཉེན་དགེ་རྒན་ལ་ཡ་ཚང་དགོས་ཡ། ལྷག་པར་དུ་མི་མང་པོ་ལ་ཡ་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ཕན་ཐོགས་ཆེན་པོ་ཡོང་ཡ་གི་དགེ་རྒན་དང་། ད་ག་ནང་བཞིན་གྱི་ཅིག་ལམ་སྟོན་གནང་མཁན་ལ་ཚང་དགོས་ཡ་གི་ཆ་རྐྱེན་10་གསུངས་ཡོད་རེད་བ། ཆ་རྐྱེན་10་གསུངས་པའི་ནང་ལ་ད་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་རྩོད་བཅས་ལུང་དུ་བྱོན། དེ་ཉིད་རབ་ཏུ་བརྟགས་ལ་སྨྲ་མཁས་བསྟེན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་གསུངས་པ་ནང་བཞིན་གྱི་ད་པའི་བརྩེ་བའི་བདག་ཉིད་བྱས་ནས་གསུང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ཅིག་སློབ་ཕྲུག་རེད། དེ་ཚོ་ལ་ཡ་ཐུགས་བརྩེ་བའི་ཐོག་ནས་བྱམས་བརྩེའི་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་རེད། མུ་མཐུད་ནས་སྐྱོན་རོགས་བྱེད་ཅེས་འདི་ཞུ་བ་དང་མཉམ་དུ། རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། དེ་སློབ་ཕྲུག་རྣམ་པ་ཚོ་ལ་ཡང་སློབ་ཁྲིད་གནང་པའི་སྐབས་ལ་བརྩེ་བ་ཡོད་པའི་ཐོག་ལ་ཡང་སློབ་ཁྲིད་གནང་སྟངས་དེ་ཚོ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། དེ་ཉིད་རབ་ཏུ་བརྟགས་ལ་སྨྲ་མཁས་བསྟེན། སློབ་ཁྲིད་བྱེད་སྟངས་དེ་ཐབས་ལམ་མཁས་པོ་དགོས་ཡ། ཅིག་སློབ་ཕྲུག་ལ་ཡང་སོ་སོའི་ངོས་ནས་ཁྲིད་ཐུབ་པ་ཙམ་མ་ཡིན་པ། སོ་སོས་ཁྲིད་པ་དེ་སློབ་ཕྲུག་གིས་ཤེས་པ་ཅིག་དང་། སློབ་ཕྲུག་གི་རྒྱུད་ལ་འཇགས་པ་ཅིག་དང་། དེ་ལ་བརྟེན་ནས་སློབ་ཕྲུག་དེ་ཡར་རྒྱས་འགྲོ་ཡ་ལ་སྐུལ་ལྕག་ཞིག་འགྲོ་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་ཅིག་ཡོང་ཡ་ལ་ཡང་སློབ་ཁྲིད་གནང་ཐུབ་པ་ཙམ་མ་ཡིན་པ། སློབ་ཁྲིད་ཀྱི་གནང་སྟངས་དེ་ཐབས་མཁས་པ་ཅིག་ག་འདྲས་བྱས་ནས་ཕན་པ་ཅིག་དེ་ཚོའི་ཐོག་ལ་ཉམས་ཞིབ་གནང་ཡ་རེད། དུས་དང་བསྟུན་པའི་ཐོག་ནས་ཕར་ཚུར་བཀའ་བསྡུར་གནང་ཡ་རེད། སོ་སོའི་དགོངས་པ་ཆེ་བཞེས་གནང་ཡ་རེད། རྣམ་དཔྱོད་སྐྱུག་གནང་ཡ་རེད། དེ་ཚོ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་ཡོད། ད་གང་ལྟར་ད་མང་པོ་ཞིག་ཞུ་མ་དགོས་པའི་ཐོག་ནས་དེ་གའི་ཚང་མ་ལོ་ཐུགས་ལ་བཅངས་རོགས་བྱེད་ཅེས་ཞུ་བ་ཡིན། ད་གང་ལྟར་ང་ཚོ་རྒན་གཞོན་ཚང་མ་ལོ་དེ་རིང་འདི་ནང་ཕེབས་བསྡད་མཁན་ཚང་མ་ལོ་རེད་བ། རྣམ་པ་ཚོ་ནས་གཙོས་པའི་ང་རང་ནས་ཡར་བརྒྱབ་པའི་ང་ཚོ་ཚང་མ་ལོ་ལ་འགན་དེ་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་བོད་ཀྱི་ཆོས་དང་རིག་གཞུང་གི་བ་གཅེས་འཛིན་གནང་ཡག་རེད་བ། དངོས་གནས་དྲང་གནས་ཀྱི་གཞིས་བཞུགས་སྤུན་ཟླ་ང་རང་ཚོའི་བོད་མི་མི་འབོར་གྱི་ཆ་ནས་བརྒྱ་ཆ་98་ལྷག་གིས་ང་རང་ཚོ་བཙན་བྱོལ་ནང་ཡོད་བསྡད་མཁན། འདི་ནང་ཕེབས་ཡོད་བསྡད་མཁན་ཚོ་ལ་རེ་བ་ཅིག་བསྐྱོན་གནང་གི་ཡོད་རེད། དེ་ཚོ་ང་ཚོ་ཚོར་བའི་ཐོག་ནས་ ཨ་ནི་ཚང་མས་ཧུར་ཐག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། བྱས་འདིའི་རྗེས་ལ་ཡ་ད་ཁ་སང་དེ་ལུང་དེ་འདྲ་ཁ་ཤས་ཤིག་བྱེད་རོགས་བྱེད་ཅེས་བཀའ་གནང་གི་འདུག་རེད་བ། དེ་ཡིན་དུས་ད་ད་རིང་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་བརྙན་འདུག་སེ་ལེགས་པོ་ཞིག་གྲུབ་པ་རེད། དེ་ཡིན་དུས་ཙམ་པ་ལ་ཁ་སང་གསུངས་པ་ནང་བཞིན་གྱི་སྔོན་ལ་ཨ་ར་པ་ཙའི་ལུང་ཞིག་མར་འབུལ་ཡ་ཡིན་ད། རེད་བ། ཨོཾ་ཨ་ད་ང་ཚོ་ཚང་མས་དེ་ཕེབས་མཁན་ཚང་མ་ལ་ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ཡ་དེ་ག་དུས་ཡིན་ནའི་བགྲང་གནང་གི་ཡོད་རེད། རེད་བ། དེ་ཡིན་དུས་ད་དེ་བགྲང་གནང་བ་དང་མཉམ་དུ་ཞལ་ནས་ཨོཾ་ཨ་ར་པ་ཙ་ན་དྷེ་ཞེས་ཞལ་ནས་བགྲང་ཐུབ་པ་ཙམ་དུ་མ་ཟད། ཐུགས་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཅིག་སྒོམ་ཐུབ་པ་ཅིག་དྲན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གིན་སློབ་སྤྱིས་གསུངས་པ་ནང་བཞིན་གྱི་རྣམ་པ་ཚོ་གི་རྒྱུན་དུ་ནས་ཨ་ར་པ་ཙ་བགྲང་པའི་སྐབས་ཡིན་ནའི་འདྲ། གང་བློ་མ་གསུངས་པའི་སྐབས་ཡིན་ནའི་འདྲ། ད་རྗེ་བཙུན་འཇམ་དཔལ་དབྱངས་ཟེར་གྱི་མཚན་གོ་བ་ཅིག་དང་། དེ་འདྲ་བའི་ཞལ་འདོན་རྩ་ཆེན་པོ་བྱས་ནས་གསུངས་པ་ཙམ་མ་ཡིན་པར་བསམ་བློའི་ནང་ལོགས་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཟེར་དུས་སྐུ་ཡི་རྣམ་འགྱུར། ད་ག་ནང་བཞིན་སྐུ་མདོག་ཕྱག་མཚན་འདི་འདྲས་ཤིག་ཡོད་བསམ་པའི་ཐུགས་ལ་ཤར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འདི་ཤར་ཡ་ལ་ཡ་ད་ད་རིང་དེ་འཇམ་དཔལ་དབྱངས་སྐུ་བརྙན་ལེགས་པར་གྲུབ་པ་ཞིག་ཡིན་དུས་ད་དེ་ཚོ་ཡང་ཡང་མཇལ་ནས་ང་ཚོ་ཤར་ཐུབ་པ་ཞིག་གནང་དགོས་ཀྱི་ཡོད་རེད། འདི་ཤར་བ་ཙམ་དུ་མ་ཟད་པའི་ཨོཾ་ཨ་ར་པ་ཙ་ན་དྷེ་ཟེར་གྱི་དོན་དག་འདི་ང་རང་ཚོའི་ཐུགས་ལ་ཡ་རེད་བ་མཁྱེན་པའི་ཐོག་ནས་དོན་དག་འདི་ལ་བསམ་བློ་བཏང་པའི་ཐོག་ནས་ཨ་ར་པ་ཙ་བགྲངས་ན་དེ་བས་ཕན་ཆེ་ཞིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཨོཾ་ཨ་ར་པ་ཙ་ན་དྷེ་ཟེར་གྱི་དོན་དག་འདི་འགྲོ་རྣམས་སྨིན་བྱེད་ཁྱོད་ལ་འདུད་ཟེར་གྱི་ཡོད་རེད། འགྲོ་བ་སེམས་ཅན་རྣམས་སྨིན་པར་བྱེད་མཁན་གྱི་ཁྱེད་ལ་ཡང་གུས་པས་འདུད་ཀྱི་ཡིན། དེ་ཡིན་དུས་ད་འགྲོ་བ་སེམས་ཅན་རྣམས་སྨིན་པར་བྱེད་ཟེར་དུས་ཙམ་པ་ལ་ཡང་དཔེར་ན་ཤིང་ཏོག་འདྲ་པོ་ཆ་བཞག་པ་ཡིན་ན། མ་སྨིན་པ་ཡིན་ན་ད་རྒྱ་གར་སྐད་ལ་ཀ་ཅ་ཀ་ཅ་ཡིན་ཟེར་བ། མ་སྨིན་པ་ཡིན་པ་ཡིན་ན་ཤིང་ཏོག་དེ་ཟས་པ་ཡིན་ན་ཞིམ་པོ་ཡོང་གི་མ་རེད། སྐབས་རེ་ན་ཡ་ཡོང་གི་རེད། གྲོད་ཁོག་བཤལ་ཡ་གྲོད་ཁོག་སྦོས་ཡ་ཡོང་གི་རེད། ཕན་ཐོགས་ཡོང་གི་མ་རེད། འདི་ནང་བཞིན་གྱི་ང་རང་ཚོ་ད་ལྟ་ཆ་བཞག་པ་ཡིན་ན་ཤིང་ཏོག་དང་ཚལ་དེ་ཚོ་མ་སྨིན་པ་འདྲ་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་སྨིན་གྱི་ཡོད་མ་རེད་ཟེར་དུས། ཕྱི་ལོགས་གཟུགས་པོ་སྨིན་མ་སྨིན་སྐད་ཆ་མ་རེད། ང་རང་ཚོ་གི་བསམ་བློ་དེ་སྨིན་གྱི་ཡོད་མ་རེད། བསམ་བློ་དེ་ཚད་དམའ་པོ་ཞེ་པོ་ཅིག་སྒང་བསྡད་ནས། བསམ་བློ་དེ་ནང་ལོགས་ལ་ཡང་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་གནོད་སེམས་དང་དེ་འདྲ་བའི་བསམ་བློ་ངན་པ་མང་པོ་ཡོད་ཅིག་ཤུགས་ཆེན་པོ་ཅིག་བྱས། ཨ་ནི་བྱམས་པ་དང་སྙིང་རྗེ་དང་ཤེས་རབ་ཟེར་ཡ་དེ་ཤུགས་ཆུང་ཆུང་ཅིག་སྒང་བསྡད་ཡིན་དུས། བསམ་བློ་དེ་མ་སྨིན་པ་ཚད་དམའ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ། འཇམ་དཔལ་དབྱངས་ཀྱི་གཟུངས་སྔགས་བགྲངས། དེ་འདྲ་ཅིག་བྱས་ཡོང་དུས་ང་རང་ཚོའི་གི་ཤེས་རབ་ཀྱི་གནས་ཚད་དེ་རྣམ་དཔྱོད་དེ་ཡར་ཚད་འཕེལ་ཡོང་གི་ཡོད་རེད། རིམ་པ་མཐོ་རུ་འགྲོ་གི་ཡོད་རེད། རྣམ་དཔྱོད་དེ་ཡར་མཐོ་རུ་འགྲོ་ཡོང་དུས་ཙམ་པ་ལ་དེ་དང་མཉམ་དུ་བསམ་བློ་སྡུག་ཅག་གི་རིགས། བསམ་བློ་ནོར་འཁྲུལ་གྱི་རིགས་མང་པོ་ཅིག་ཆུང་རུ་འགྲོ་གི་ཡོད་རེད། དེ་འགྲོ་ཡོང་དུས་ཤེས་རབ་འཕེལ་བ་དང་མཉམ་དུ་ང་རང་ཚོའི་བསམ་བློའི་གནས་ཚད་དེ་ཡར་ཡར་འགྲོ་ཡོང་དུས་ཙམ་པ་ལ་ཡང་ཨ་ནི་བསམ་བློ་སྨིན་པ་རྒྱུད་སྨིན་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས། འགྲོ་བ་སེམས་ཅན་རྣམས་སྨིན་པར་བྱེད་མཁན་དེ་སུ་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས། སྨིན་པར་བྱེད་སྟངས་ག་རེ་ཟེར་ན་ང་ཚོའི་ངོས་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ། འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་བགྲངས། གང་བློ་མ་དེ་ཚོ་ལྷག་བསམ་རྣམ་དག་གིས་བགྲངས་ནས་དད་པའི་ངོས་ནས་ཡག་པོ་ཅིག་བགྲངས་པ་ཡིན་ན་ང་རང་ཚོའི་རྒྱུད་འདི་སྨིན་པ་ཡར་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་གི་ཡོད་རེད། སྤུས་དག་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགྲོ་རྣམས་སྨིན་བྱེད་སྨིན་པར་བྱེད་མཁན་ཁྱེད་རྗེ་བཙུན་འཇམ་དཔལ་དབྱངས་ཁྱེད་རང་ལ་ཡང་གུས་པས་འདུད་ཀྱི་ཡིན། གསོལ་བ་བཏབ་ཀྱི་ཡིན། ད་ག་ནང་བཞིན་གྱི་རྩ་ཆེན་པོ་བརྩི་གི་ཡིན། གུས་འདུད་ད་གུས་པས་འདུད་ཀྱི་ཡིན། འདི་དོན་དག་དེ་རེད། འགྲོ་རྣམས་སྨིན་བྱེད་ཁྱོད་ལ་འདུད་ཟེར། དེ་འདྲ་ཡིན་དུས་རྣམ་པ་ཚོས་ངས་ཨ་ར་པ་ཙ་མ་ཞུས་པ་དང་མཉམ་དུ་རྗེས་ཟློས་གནང་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷེ། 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 ད་དེའི་རྗེས་ལ་ཡང་འཕགས་པ་སྤྱན་རས་གཟིགས་ཡིན་ད། ད་ང་རང་ཚོ་བོད་པ་རེད། ད་ག་ནང་བཞིན་བོད་ཀྱི་རིགས་སུ་གཏོགས་པ་ང་ཚོ་ཧི་མ་ལ་ཡ་རེད། དེ་གའི་དེ་དམིགས་བསལ་གྱི་འཕགས་པ་སྤྱན་རས་གཟིགས་ཀྱི་དུས་ཆེན་ཞིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ང་ཚོ་འབྲེལ་བ་ཡོད་དེ་འདྲ་ཅིག་རེད། འབྲེལ་བ་ཡོད་པ་ཙམ་དུ་མ་ཟད་པའི་ང་རང་ཚོ་མི་རིགས་འདིའི་ནང་ལ་བསམ་བློ་ཞིག་བཏང་པ་ཡིན་ན་ཆོས་དང་རིག་གཞུང་ཆབ་སྲིད་གང་ཅིའི་ཐད་ལ་ཆ་བཞག་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས། ད་དཔེ་ང་ཚོ་ཆོས་རྒྱལ་རྣམ་པ་ཚོ་དཔེར་ན་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཉེ་བར་སོང་གི་རེད་བ། གཙོས་པའི་ད་ག་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་རེད། མང་པོ་ཅིག་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་ལ་བྱོན་ནས་ང་རང་ཚོ་ཆབ་དཔལ་རིག་གསུམ་དར་ཞིང་རྒྱས་པར་གནང་བ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་མི་རིགས་ལ་ཡང་བསམ་བློ་བཏང་པ་ཡིན་ན་ཡང་འཕགས་པ་སྤྱན་རས་མི་རིགས་ཀྱི་འབྱུང་ཁུངས་ལ་བསམ་བློ་བཏང་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་དེ་འདྲ་ཅིག་བྱས་པ་ཡིན་ན་ང་ཚོ་ལ་ཡ། དེ་རྗེ་བཙུན་སྒྲོལ་མ་འཕྲིན་ལས་ཀྱི་ལྷ་མཆོག་ཡིན་དུས་ང་ཚོ་སློབ་སྦྱོང་ཡག་པོ་ལམ་དུ་ལྷོང་ཡག་སོ་སོའི་བསམ་དོན་འགྲུབ་ཡག་དང་དེ་ཚོའི་ཐོག་ལ་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། སྒྲོལ་མ་བགྲང་། སྒྲོལ་མ་འདོན། སྒྲོལ་མའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་བ་དེ་ཚོ་བགྲངས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བ། དེ་འདྲ་ཡིན་དུས་སྔོན་ལ་སྒྲོལ་མའི་ལུང་ཚིག་ཕུལ་བ་ཡིན་ན། ཨོཾ་བྷྱོ་བྷྱོ་མ་ཧཱ་ཀོ་ཏྲ་མ་ཏྲ་ ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་པ། སྤྱན་ནི་སྐད་ཅིག་གློག་སྒྲོལ་མ། ཇི་ལྟར་གསུངས་པ་ཆུ་ཞེས་ཀྱི། རྒྱལ་མཚན་ཞི་བ་དང་བྱུང་བ། ཕྱག་འཚལ་སྟོན་ཀ་ཟླ་བ་ཀུན་ཏུ་གང་བ། རྒྱན་ཚིག་པ་ཞེས་པ། དཀར་མོ་སྟོན་པ་བཟང་པོ་རྣམས་ཀྱི་རབ་མཆོག་འོད་རབ་འབར། ཕྱག་འཚལ་སེང་མོ་ཞེས་པ་དང་། སྐད་ཀྱི་པདྨ་ཆེན་རྣམ་པར་རྒྱལ་མ། སྦྱིན་པ་སོགས་རོ་ཁ་ཏུ་ཞུགས་པ། བཟོད་པ་གསུམ་དུ་ཆོས་ཉན་པ། ཕྱག་འཚལ་བདེ་གཤེགས་པ་གསུམ་དང་། ཐེག་རྣམ་པར་རྒྱལ་བ་སྦྱིན་པ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་པོ་ཞེས་བྱ་བ། ཕྱག་འཚལ་ཐུབ་བསྟན་རོ་ཡི་ཧོ། སྤྲོས་དང་ཆོས་རྣམ་པར་གང་བ། འཇིག་རྟེན་སྟོན་པ་ཤེས་པ་ནི། ལུས་པ་མེད་པ་ཀུན་ནས་པ། ཕྱག་འཚལ་གྱི་མེ་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་པོ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ན་འདོན་པ། ཕྱག་འཚལ་སྐྲ་བྱེད་ཞལ་དང་ཐལ་གྱི་ཕ་རོལ་འཁྲུགས་པ། རབ་ཏུ་འཇོམས་པ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པ་ཅན། ཆོས་ཀྱི་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་བསམ་པ། ཕྱག་འཚལ་དཀོན་མཆོག་གསུམ་དུ་ཕྱག་རྒྱ། སྲུང་མའི་སྡོམ་པ་རྣམ་པ་ཅན། མ་ལུས་མཆོག་གི་འཁོར་ལོས་བསྒྱུར་བའི། རང་གི་འོད་ཟེར་འཕྲོ་མ། ཕྱག་འཚལ་རབ་ཏུ་འབར་བ་ཆེན་པོ། དབུ་རྒྱན་འོད་འཕྲོ་བ། ཞེས་པ་རེ་ཏུ་རེ་བདུན་དང་། འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་མཚམས་ན། ཐམས་ཅད་གོ་བ་ལུས་པ་ཅན། ཁྲོ་གཉེར་གཡོ་བའི་ཡི་གེ་དབང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བ་དུམ་བུའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་བ། རོལ་པ་སྤྲུལ་འོད་དཔག་མེད་ལ། རྟག་པ་ཤིན་ཏུ་འོད་རབ་གསལ་མ། ཕྱག་འཚལ་བསྐལ་པ་ཐོག་མ་མེད་དང་། དཔའ་བོ་བྱང་བ་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག་རྒྱ། ཐིག་ལེ་ཆེན་པོ་རྣམས། ཁྲོ་གཉེར་ཅན་མཛད་ཡི་གེ་དབང་གིས། རིམ་པ་བདུན་པ་རྣམས་བརྒྱན་པ། ཕྱག་འཚལ་བདེ་མ་སྐྱེས་མ་ཞིང་། མྱ་ངན་འདས་སྤྱོད་ཡུམ། གསོལ་བ་ཡོན་ཏན་སྡིག་པ་ཆེན་པོ་འཇོམས་པ་ཉིད་ལ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་རྣམ་པར་བརྒྱན་པ། ཡི་གེ་བཅུ་པའི་ངང་ལ་བསྐུལ་བ། རིག་པ་དབང་དུ་སྒྲོལ་མ་ཉིད་ལ། ཕྱག་འཚལ་ཏུ་རེ་ཞལ་ནས་བརྡབས་པའི། དཔུང་གི་རྣམ་གསུམ་ཉིད་རིག་པ། རི་རབ་མན་དཱ་ར་བདེ་བྱེད་འཇིག་རྟེན་གསུམ་ཡོངས། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པར། རིགས་བདག་རྟགས་ཅན་ཕྱག་ན་འདབ་མ། སྟ་རེ་ཡི་ཕེ་ཡི་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བརྒྱན་པ། ལྷ་དང་མིའི་སྤྱན་ནི་ཀུན་ནས་འོད་འོད་འོད། རྩོད་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱལ་བའི་སྤྱན་གཡས་པོ་ལ་འོད་རབ་གསལ་མ། ཧ་ར་གཉིས་ཀྱི་ཏུ་ཏ་ར་ཡི་དཔུང་། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་དང་བསྐུལ་ཏེ། ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ། ཏུ་རེ་རུ་ཉིད་རྩ་བ་ངོ་བསྟོད་པ་སྟེ། ཕྱག་འཚལ་དབང་ཉི་ཤུ་རྩ་གཅིག་བྱས། ད་དེའི་རྗེས་ལ་ཡ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྒྲོལ་མའི་གཟུངས་སྔགས་དེ་ཡིན་ད། དེ་རྗེས་ཟློས་གནང་ཤོག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ཡ། དེ་དུས་ཨ་ནི་སྒྲོལ་མའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གི་དོན་དག་འདི་ལ་སྤྱིར་བཏང་ཟབ་པོ་དང་རྒྱ་ཆེན་པོ་མང་པོ་ཞེ་དྲག་ཡོད་རེད། ད་སྟབས་བདེ་པོ་རེ་ཞུས་པ་ཡིན་ན། ཨོཾ་ཏཱ་རེ་ལབ་དུས་ང་ཚོས་དེ་སྔགས་བགྲང་གནང་པའི་སྐབས་ལ་ཨོཾ་ཏཱ་རེ་ལབ་དུས་ཨ་ནི་རྗེ་བཙུན་སྒྲོལ་མ་མཁྱེན་བྱས་ནས་སོ་སོའི་བསམ་བློའི་ནང་ལ་རྗེ་བཙུན་སྒྲོལ་མ་ཡང་བསམ་བློ་བཏང་། ཨོཾ་ཏཱ་རེ། ཏུཏྟཱ་རེ་ལབ་དུས་ཙམ་པ་ལ་ཡ། ཨ་ནི་སོ་སོ་གི་གཙོས་པའི་སོ་སོ་ཡིན་ན་ཡང་འདྲ། མི་གཞན་ཡིན་ན་ཡང་འདྲ། སེམས་ཅན་གཞན་ཡིན་ན་ཡང་འདྲ། ཕན་ཆད་སེམས་ཅན་སུ་འདྲ་རེ་ཅིག་ཡིན་པ་ཡིན་ན་ཡང་སྡུག་བསྔལ་འདི། སྡུག་བསྔལ་དེ་དག་ལས་ཐར་བ་ཅིག། སྡུག་བསྔལ་དེ་དག་མེད་པ་ཅིག་ཆགས་པར་ཤོག་བསམ་ནས་འདུག་བསམ་བློ་བཏང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏུ་རེ་སྭཱ་ཧཱ་ལབ་དུས། དེའི་རྗེས་དེ་ལབ་ཡོང་དུས་ཙམ་པ་ལ་ཡ། སྡུག་བསྔལ་ཡོང་བ་ལ་སྡུག་བསྔལ་གྱི་རྒྱུ་རྐྱེན། རེད་བ། དཔེར་ན་ན་ཚ་ཡོང་བ་ཡིན་ན་ཁ་ལག་ཟ་སྟངས་མ་འགྲིག་ནས་ན་ཚ་ཡོང་གི་རེད། ཁ་ལག་ཟ་སྟངས་མ་འགྲིག་པའི་དེ་ན་ཚ་གི་རྒྱུ་ཅིག་ཆགས་ཀྱི་ཡོད་རེད། འདི་ནང་བཞིན་གྱི་སྡུག་བསྔལ་ཡོང་ཡ་ལ་ཡ་སྡུག་བསྔལ་གྱི་རྒྱུ་རྐྱེན་ཅིག་ཡོད་རེད། དེ་ཡིན་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་དུས་སྡུག་བསྔལ་གྱི་རྒྱུ་རྐྱེན་དང་བཅས་པ་བདག་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་དག་གི་རྒྱུ་རྐྱེན་ལས་གྲོལ་བ་ཞིག་ཡོང་བར་ཤོག་ཟེར། འདི་ཐུགས་ལ་བཞག་ནས་གང་ལྟར་ཨོཾ་ཏཱ་རེ་ལབ་དུས་རྗེ་བཙུན་སྒྲོལ་མ་མཁྱེན། ཨོཾ་ཏཱ་རེ་ཏུཏྟཱ་རེ་ལབ་དུས་བདག་དང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བ་ཞིག་གནང་རོགས་བྱེད། ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཏུ་རེ་སྭཱ་ཧཱ། ཐ་མ་འདིའི་སྐབས་ལ་བདག་དང་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བ་ཞིག་གནང་རོགས་བྱེད་ཅེས་འདི་འདྲའི་སེམས་ལ་བསམ་ནས་རེད་བ། ཐུགས་ལ་བྱས་ནས་འདུག་དྲངས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འདི་ཚང་མས་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་ཡ་ཡིན། གང་ལྟར་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་བ་དང་མཉམ་དུ། ང་རའི་ངོས་ནས་ཡིན་པ་ཡིན་ན་ཡང་ད་འདི་གོ་པལ་པུར་སློབ་གྲྭ་གིས་གཙོས་པའི་ང་རང་ཚོའི་དངོས་གནས་དྲང་གནས་ཀྱི་མ་འོངས་པའི་སོན་རྩ་འདི་འདྲའི་གི་ཅིག་གི་བ་ག་རེ་ཞུ་དགོས་རེད། ད་ཅིག་སློབ་སྦྱོང་གནང་ས་ཟེར་ནའི་འདྲ། སོན་རྩ་སྐྱེད་སྲིང་གནང་ས་གི་ཁོར་ཡུག་དེ་ཚོ་ཧ་ལས་པའི་ད་གིན་ཞུས་པ་ནང་བཞིན་གྱི་རྩ་ཆེན་པོ་གལ་ཆེན་པོ་ཅིག་བརྩི་གི་ཡོད། འདི་ཡིན་པའི་ངོས་ནས་ང་རའི་ངོས་ནས་སེམས་ཀྱི་གཏིང་ནས་ད་གོ་པལ་པུར་སློབ་གྲྭ་གིས་གཙོས་པའི་སློབ་གྲྭ་དེ་དག་མ་འོངས་པ་གང་ཅིའི་ཐད་ནས་དར་ཞིང་རྒྱས་པ་རྒྱུན་གནས་ཡོང་ཡ་ཅིག་དང་། འདིའི་ནང་གི་རེད་བ་སློབ་སྤྱི་གིས་གཙོས་པའི་དགེ་ལས་རྣམ་པ་ཚོ་རེད། སློབ་ཕྲུག་རྣམ་པ་ཚོ་སྐུ་གཟུགས་གསལ་ཐང་གི་ཐོག་ནས་རེད་བ་ཚང་མའི་བསམ་དོན་འགྲུབ་པ་ཅིག་ང་རའི་ངོས་ནས་རེ་བ་ཞུ་ཡ་ཅིག་དང་། དེ་བཞིན་དུ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་སྐུ་ཚེ་ཞབས་པད་བརྟན་ཡག་ད་སྐུ་ཚེ་ཞབས་པད་བརྟན་པའི་ཐོག་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཞབས་ཟུང་འཁོད་ཐུབ་པ། ད་ང་ཚོ་གཞིས་བྱེས་མཉམ་འཛོམས་ཉི་མ་མྱུར་དུ་འཆར་ཐུབ་པ། རེད་བ། དེ་འདྲ་ཅིག་རེ་བ་ཞུ་གི་ཡོད། ཚང་མ་ལོག་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།